ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ཡང་དེ་རིང་འགོ་ནས་ཡང་དེ་རིང་བརྙན་ཐུང་ཅིག་བཟོ་དགོས་བྱུང་སོང་བ། ད་དེ་ཡང་ད་ལྟ་ང་ཚོ་འགོ་ནས་བརྙན་ཐུང་དེ་ཡང་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཁྲོམ་ཡོད་བ། ཨ་ནི་ད་ཌོ་ནལ་ཁྲོམ་གི་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་ཡང་ཌོ་ནལ་ཁྲོམ་གི་སྐོར་ལ་དེ་འདྲ་གི་ད་གནས་ཚུལ་ཡིན་ན་རེད། ཡང་མིན་ན་ད་ལྟ་ཁོ་དང་འབྲེལ་བ་གི་སྐོར་ལ་དེ་འདྲ་གི་ད་གནད་དོན་ག་རེ་སྒང་ལ་སྐད་ཆ་བཤད་ཅིག་ཡིན་ལབ་ཡི་སྐབས་སུ། ཨ་ནི་ཡང་སྤྱིར་བཏང་ད་ལྟ་ངའི་བརྙན་ཐུང་ཟེར་མཁན་ག་ལ་གང་འཚམ་ད་ཕལ་ཆེར་ད་མགོ་ཅིག་ཚིག་ཟིན་འདུག་བ། ད་འདི་མགོ་ཚིག་གི་གནད་འགག་དེ་ག་པར་ཕྱིན་ལབ་ན། ད་འདི་ད་ལྟ་ཁ་སང་གི་བདུན་ཕྲག་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་གི་ནང་ལ་ད་དེ་འདྲ་ཏིག་གནས་ཚུལ་གལ་ཆེ་བ་ལམ་ཏིག་གནས་ཚུལ་ཛ་དྲག་པོ་ཅིག་ག་རེ་སླེབས་ཀྱི་ལབ་ན། ཨ་ནི་ད་གང་ལྟར་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་དེ་གང་ལྟར་ད་ཟིན་གྱི་རེད་ལབ་མཁན་དེ་འདྲའི་གནས་ཚུལ་ཞེ་པོ་ཅིག་ཁ་སང་ཉི་མ་ཐོན་ཡོད་རེད་བ། ཨ་ནི་དེ་ཐོན་པ་ལ་བརྟེན་བྱས་ད་གང་ལྟར་མི་མང་པོ་ཞེ་པོ་ཅིག་ལ་དེ་འདྲ་གི་ད་དོགས་པ་བཟོ་ར་ཡིན་ན་མིན་དྲི་བ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་བ། ཨ་ནི་ཌོ་ནལ་ཁྲོམ་ཡང་སྙིང་ཟིན་གྱི་རེད་ཟིན་གྱི་མ་རེད་ཟེར་བ། ཨ་ནི་ཟིན་གྱི་རེད་ཟིན་གྱི་མ་རེད་ཟེར་བ། ཨ་ནི་གལ་སྲིད་ཟིན་པ་ན་ག་རེ་བྱས་ནས་ཟིན་རེད་ལབ་མཁན་དེ་སྒང་ལ་ད་དྲི་བ་དང་གང་ལྟར་དེ་འདྲ་གི་ད་དོགས་འདྲི་མང་པོ་ཞེ་པོ་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་། ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ཁ་སང་དེ་བའི་ད་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ལྟར་མདང་དགོང་དང་ད་ང་ཚོ་སྤྱི་ཟླ་3་པ་གི་ཚེས་30་ལ་ཨ་ནི་ད་གནས་ཚུལ་གལ་ཆེ་བོ་ཞིག་གང་ལྟར་ཐོན་ཡོད་རེད་བ། ད་དེ་ཡང་གནས་ཚུལ་ག་རེ་ཐོན་ལབ་ན། ཨ་ནི་དེ་ལྟར་མདང་དགོང་དེ་ལྟར་སྤྱི་ཟླ་3་པ་གི་ཚེས་30་ཉིན་དེ་ལ་ཨ་ནི་དེ་ལྟར་ང་ཚོ་ཨ་རི་གི་དེ་རིང་མངའ་སྡེ་དང་ནིའུ་ཡོག་ཡོད་བ། ཨ་ནི་ནིའུ་ཡོག་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གང་ལྟར་ཁྲིམས་ཁང་འདྲ་བོ་ཅིག་གི་ངོས་ནས་ད་གང་ལྟར་ཁྲིམས་ཁང་སུ་རེད་ཡིན་ཟེར་བ། འོ་ཁོང་ཚོ་གི་ངོས་ནས་ད་ཐག་གཅོད་གལ་ཆེ་བོ་ཞིག་ཐག་གཅོད་ག་རེ་བྱས་ལབ་ན། ཨ་ནི་གང་ལྟར་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་གི་ངོས་ནས་ཨ་ནི་ཁྲིམས་དང་འགལ་བའི་ལས་ཀ་བྱས་ཤག་ལབ་མཁན་དེ་འདྲའི་གང་ལྟར་ད་ཕར་ཐག་གཅོད་ཚོར་བ་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ད་གང་ལྟར་ཌོ་ནལ་ཁྲོམ་དེ་ཨ་ནི་ད་གང་ལྟར་ཁྲིམས་དང་མཐུན་པའི་ཐོག་ནས་ད་གང་ལྟར་ཉེས་པ་ཁས་ལེན་བྱེད་དགོས་རེད་མདོག་མདོག་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་མདང་དགོང་དུ་བ་ཞིག་ཐོན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཐོན་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་དེ་ད་གནས་ཚུལ་དེ་ཛ་དྲག་རུ་འགྲོ་བ་ཡིན་ནའང་རེད། ཡང་མིན་དེའི་གནས་ཚུལ་དེ་སྒང་ལ་ཨ་ནི་གསར་ཁང་མང་པོ་ཞེ་པོ་ཞིག་ད་གང་ལྟར་ལྟ་བསྡད་འགྲོ་ཆགས་ཀྱི་རེད་བ། ཨ་ནི་དེ་ལྟ་གི་གནད་འགག་དེ་ག་པར་ཆགས་ལབ་ན། ད་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཁྲོམ་ཡང་སྙིང་ཟིན་གྱི་རེད་ཟིན་གྱི་མ་རེད། ཨ་ནི་ཟིན་པ་ན་ཨ་ནི་དེ་གི་རྗེས་ལ་ད་ཨ་རི་ནང་ལ་རྙོག་དྲ་ག་རེ་ཡོང་གི་རེད་ལབ་མཁན་དེ་ད་དཔེ་གང་ལྟར་དེ་གང་ལྟར་ད་ཚང་མ་གི་གང་ལྟར་ཚོད་དཔག་བྱེད་མ་ཐུབ་རོགས་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ཚོད་དཔག་བྱེད་མ་ཐུབ་པའི་འདྲ་བོ་དེ་ག་རེ་བྱས་ནས་ཆགས་ཀྱི་ལབ་ན། ད་དེ་ད་ལྟ་ཁ་སང་གི་དྲིལ་བསྒྲགས་དེ་གི་ནང་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ལབ་ཚར་བ་ག་རེ་ལབ་ན། ཨ་ནི་ད་གང་ལྟར་ཁ་སང་གི་དྲིལ་བསྒྲགས་དེ་གི་གཟའ་མིག་དམར་གྱི་ཉིན་དེ་ལ་ཨ་ནི་ང་གང་ལྟར་ཨ་རི་གི་ཉེན་རྟོག་པ་ཡིས་ང་ཟིན་མེད་རེད་བཤད་ཚར་བ། འོ་དེ་ཟིན་པ་ནང་ལྟར་གྱི་ཨ་ནི་ཁྱེད་ཚོ་ད་ང་ལ་རྒྱབ་སྐྱོར་བྱེད་མཁན་མི་མང་ཁེངས་ནས་ཡིན་གཅིག་མིན་གཅིག་སྐད་འབོད་རྒྱག་དགོས་རེད་ལབ་མཁན་དེ་སྐད་ཆ་བཤད་སོང་། དེའི་ཤུགས་ལ་གང་ལྟར་ད་རྙོག་དྲ་དང་ག་རེ་ཡོང་གི་ཡིན་ན་མིན་ན་གང་ལྟར་ད་ང་ལ་རྒྱབ་སྐྱོར་ཆེད་དུ་གང་ལྟར་སྐད་འབོད་རྒྱག་ཡ་དང་རྙོག་དྲ་བཤད་འོ་ལབ་མཁན་ཁོས་ཌོ་ནལ་ཁྲོམ་དེ་རིང་སྐད་ཆ་ཅིག་ལབ་རེད་བ། འོ་དེ་ལབ་པ་ལ་བརྟེན་བྱས་ད་ད་ལྟའི་ཆ་ལ་གང་ལྟར་ད་སེམས་འཚབ་ཡོང་གི་ཡོད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ད་དེང་སང་ཉེ་ཆར་རང་དེ་ད་ཌོ་ནལ་ཁྲོམ་གྱི་ངོས་ནས་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ང་ཌོ་ནལ་ཁྲོམ་ཟིན་པ་ཡིན་ན་ཨ་ནི་དེ་ཟིན་མེད་དེ་གི་ད་རྒྱུ་རྐྱེན་ལ་བརྟེན་བྱས་ཨ་ནི་ད་ལྟ་ཨ་རི་གི་ནང་ལ་ཨ་ནི་ད་ང་ཚོ་ལྟོ་རྐྱེན་བཏང་ཡ་དང་ཨ་ནི་མི་གསོད་ཁྲག་སྦྱོར་གྱི་ད་ལས་ཀ་དེར་100%་ཡོང་གི་རེད་ཁོས་སྐད་ཆ་བཤད་རེད་བ། འོ་དེ་ཚོ་ཚང་མ་བཤད་པ་ལ་བརྟེན་བྱས་ད་ད་ལྟའི་ཆར་ད་དེ་འདྲའི་གང་ལྟར་ད་ཕར་དཀའ་ངལ་སོང་དེ་འདྲའི་གང་ལྟར་ད་དོགས་པ་སོང་སླེབས་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ད་ང་ཚོ་ད་ལྟ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་དེ་གལ་སྲིད་ཟིན་པ་ན་ཨ་ནི་ཁོ་རང་ད་ལྟ་ད་ང་ཚོ་ཨ་རི་གི་ལོ་རྒྱུས་ཀྱི་ནང་ལ་གང་ལྟར་ད་སྲིད་འཛིན་ཁྲིམས་དང་ད་ག་ད་ཁྲིམས་དང་འགལ་བའི་ལས་ཀ་བྱེད་མཁན་དེ་འདྲའི་སྲིད་འཛིན་དང་པོ་དེ་ཁོ་རང་ཆགས་ཡོད་རེད་བ། ཨ་ནི་དེ་ཆགས་པ་ཙམ་མ་ཟད་ཨ་ནི་ག་ད་ཁྲིམས་དང་འགལ་བྱས་ཟིན་རྒྱུ་གི་དེ་འདྲའི་སྲིད་འཛིན་དེ་ཁོ་རང་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་གི་ད་རྙོག་དྲ་སོགས་ལ་དེ་འདྲའི་གང་ལྟར་དཀའ་ངལ་ཞིག་ཡོང་ཡས་ཀྱི་ཉེན་ཁ་ཡོད་རེད། ད་ད་ལྟའི་ཆ་ལ་གང་ལྟར་ད་གསར་ཁང་མང་པོ་ནས་ཐོན་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་དང་པོ་དེ་ལ་ང་ཚོ་ད་ལྟ་དེ་ཌོ་ནལ་ཁྲོམ་གང་ལྟར་ཟིན་ཡས་ཡིན་པ་ན་ཡིན་ན་རེད། ཡང་མིན་ན་ད་ཌོ་ནལ་ཁྲོམ་གལ་སྲིད་ཟིན་པ་ན་ཨ་ནི་དཀའ་ངལ་ག་རེ་ག་རེ་ཡོང་མིན་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ཌོ་ནལ་ཁྲོམ་ག་རེ་བྱས་ནས་ཟིན་གྱི་རེད་ཟེར་བ། ཨ་ནི་དེ་རེད་ཟིན་མེད་ཀྱི་དེ་འདྲ་གི་ད་གང་ལྟར་ཁྲིམས་དང་འགལ་བའི་ད་དེ་རེད་ལས་ཀ་ཞིག་ཌོ་ནལ་ཁྲོམ་ག་རེ་བྱས་ལབ་ནི་ད་ང་ཚོ་ཅིག་གོ་ཚུལ་བསམ་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཌོ་ནལ་ཁྲོམ་འདྲ་བོ་ཆ་བཞག་པ་ན་ཏིག་གང་ལྟར་མི་རྙོག་དྲ་ཅན་ཞིག་ཆགས་བསྡད་ཡོད་རེད་བ། ཨ་ནི་རྙོག་དྲ་ཅན་ཙམ་མ་ཡིན་པ་ཨ་ནི་གང་ལྟར་ཏིག་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་ག་ལ་གང་འཚམ་མང་པོ་བྱས་ཡོད་པའི་བཟོ་འདྲ་འདྲ་བོ་ཅིག་གང་ལྟར་དེ་འདྲ་གི་ད་སྲིད་འཛིན་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ད་ལན་ད་ལྟ་གང་ལྟར་ཌོ་ནལ་ཁྲོམ་ཟིན་མེད་ཀྱི་ད་དེ་གི་ཕར་ད་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་ད་ད་ལན་གཙོ་བོ་འདྲ་བོ་དེ་ག་རེ་སྒང་ལ་གཞི་བཞག་གི་ལབ་ན། ད་དེ་ད་ལྟ་སྔོན་མ་ད་ལྟ་2016་ལ་ད་ལྟ་ཨ་རི་གི་སྲིད་འཛིན་གྱི་དེ་རིང་འོས་བསྡུ་བྱས་རེད་བ། ད་དེ་སྐབས་སུ་ད་ཌོ་ནལ་ཁྲོམ་གཅིག་རེད། ད་ཕར་ཕྱོགས་དེ་ལ་ད་ལྟ་དམངས་གཙོ་ཚོགས་པ་དེ་ད་ང་ཚོ་ད་ག་ས་དེ་སྲིད་འཛིན་གྱི་ད་ང་ཚོ་འཐུས་མི་འགྲོ་ད་ལྟ་དེ་དེའི་སྐབས་སུ་ཁི་ལིན་ཊོན་ག་དེ་ད་ལྟ་ཆགས་བསྡད་ཡོད་ད་རྨོ་ལགས་རེད་བ། འོ་དེའི་སྐབས་སུ་ད་ལྟ་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཁྲིམས་དང་འགལ་བའི་ལས་ཀ་ག་རེ་བྱས་ཤག་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ཨིན་ཇིའི་སྐད་ནས་ཤོད་ན་ད་ལྟ་པོརན་སི་ཊར་ལབ་ར། པོརན་སི་ཊར་ལབ་ན་ད་ང་ཚོ་དེ་འཁྲིག་སྤྱོད་བྱེད་མཁན་ད་ང་ཚོ་འཁྲིག་པ་བྱེད་མཁན་བརྙན་ཐུང་ནང་སྟོན་མཁན་དེ་རེད་ཡ་རོ། ད་ང་ཚོ་ད་ཨིན་ཇིའི་སྐད་ནས་པོརན་སི་ཊར་ནས་བོད་སྐད་ཏག་ཏག་མ་བཟོ་བ། འོ་དེ་འདྲའི་གི་བུ་མོ་གཅིག་ལ་ཨ་ནི་ཌོ་ནལ་ཁྲོམ་གྱི་ངོས་ནས་པེ་ཤག་སྤྲད་ཤག་ལབ་ར། པེ་ཤག་དེ་ཡང་ད་ལྟ་ང་ཚོ་ཌོ་ལར་ཕལ་ཆེར་ 13000་དེ་འདྲ་སྤྲད་ཡོད་དེ་འདྲ་གནས་ཚུལ་ཐོན་གྱི་རེད་བ། ཨ་ནི་དམིགས་སུ་ད་ལྟ་འདི་བུ་མོ་དེ་གི་མིང་ལ་ག་རེ་ལབ་ཀྱི་ལབ་ན་ད་ལྟ་འདི་རེད་ཤག Stormy Daniel ལབ་མཁན་དེ་འདྲ་གི་བུ་མོ་ཞིག་འདུག་བ། འོ་དེ་ལ་ད་ལྟ་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཌོ་ལར་13000་སྤྲད་ཤག་ལབ་རེད་བ། ཨ་ནི་དེ་སྤྲད་ཀྱི་གནད་འགག་ག་པར་ཐུག་ལབ་ན་ཨ་ནི་དེ་ད་ལྟ་2016་གི་སྐབས་སུ་ད་ལྟ་ཌོ་ནལ་ཊམ་སྲིད་འཛིན་ལངས་ཀྱི་སྐབས་སུ་ཨ་ནི་དེ་བུ་མོ་དེ་གི་ངོས་ནས་ཨ་ནི་གང་ལྟར་ཌོ་ནལ་ཊམ་གྱི་ངོས་ནས། ད་མོ་མཉམ་དུ་འཁྲིག་པ་བྱས་ཡིན་ན་རེད། ཡང་མིན་ན་མོ་མཉམ་དུ་ཏིས་གང་ལྟར་ད་ལས་ཀ་ཁྱད་མཚར་བ་ཡང་ཁྲིམས་དང་འགལ་བའི་དེ་རིང་ལས་ཀ་བཟོ་ར་བྱས་སོང་མདོག་མདོག་དེ་གང་ལྟར་ལས་ཀ་བྱེད་རྒྱུ་དེ་མ་ད་གང་ལྟར་མི་མང་ལ་བཤད་ཀྱིན་མདོག་མདོག་ཡིན་ན་རེད། ཡང་མིན་ན་ད་གང་ལྟར་ད་མི་ཚང་མ་ཧ་གོ་བ་ཞིག་དེ་འདྲ་གི་ད་གསལ་བསྒྲགས་བྱེད་ཀྱིན་མདོག་མདོག་དེ་འདྲའི་གང་ལྟར་རྣམ་འགྱུར་བཟོ་ར་བསྟན་པ་ལ་བརྟེན་རྗེས་ཨ་ནི་མོ་ཁ་བཀག་ཡའི་ཆེད་དུ་ཨ་ནི་དེའི་པེ་ཤ་དེ་སྤྲད་རེད་ལབ་ད། ད་ལྟ་དེ་གི་ད་ང་ཚོ་དེ་བུ་མོ་དེ་ལ་ལབ་བ། འོ་དེ་སྤྲད་པ་ལ་བརྟེན་རྗེས་ཨ་ནི་ད་དེའི་གང་ལྟར་ད་ཁ་ལོ་དེ་འདྲ་གི་ད། བུ་མོ་དེ་ཁ་བཀག་ཡ་ཡིན་ན་རེད། ཡང་མིན་དེའི་པེ་ཤ་དེ་སྤྲད་པ་ལ་བརྟེན་རྗེས་ཨ་ནི་ད་ད་དུས་ཤར་ཌོ་ནལ་ཊམ་གྱིས་ད་ཁྲིམས་དང་འགལ་བའི་ལ་ད་ལས་ཀ་རུ་དེ་འདྲ་བྱས་ཤག་ལབ་ཀྱི་རེད་བ། ད་དེ་ཡང་དཔེར་ན་ཆ་ད་ལྟ་ང་ཚོ་གལ་ཆེ་བོ་དེ་ག་ལབ་ན། ད་ལྟ་དེ་གི་རྙོག་དྲ་དེ་ད་ད་ལྟ་སྔོན་མ་ད་2018་ནང་ལ་འགོ་ནས་ཡར་ལངས་ཡ་རེད་བ། ཨ་ནི་འགོ་ནས་ལངས་ང་ཙམ་མ་ཟད་ད་དེའི་སྐབས་སུ་ད་ལྟ་གང་ལྟར་དེ་ག་རེ་ཟ་དེ། དེ་གི་ད་ལྟ་བུ་མོ་དེ་ལ་པེ་ཤ་སྤྲད་མཁན་ད་ལྟ་ཌོ་ནལ་ཊམ་ཁོ་རང་མི་སྒེར་ད་སྤྲད་ག་གས་འགྲོ་ཡི་མ་རེད་བ། ཨ་ནི་ད་ལྟ་རྡོག་རྡོག་ཤོད་ན་ད་ལྟ་ཌོ་ནལ་ཊམ་གྱི་ཚབ་བྱས་བྱས་ཌོ་ནལ་ཊམ་གྱི་ཁྲིམས་དཔོན་དེ་གི་ད་དེ་བུ་མོ་དེ་ལ་སྤྲད་ལ་བ། ཨ་ནི་དེ་འདྲའི་གང་ལྟར་ད་ཕར་སྤྲད་པའི་དང་དེ་འདྲའི་གི་གནས་ཚུལ་ཅིག་ག་ལ་བརྟེན་བྱས་མཐའ་མ་དེ་ལ་གང་ལྟར་དེ་ཁྲིམས་དཔོན་དེ་བཙོན་ཁང་བཅུག་ལ་ད་གང་ལྟར་ཁོ་ཡི་ད་ལས་ཀ་ད་ཁྲིམས་དང་འགལ་བ་བྱས་པ་དང་དེ་འདྲའི་རྒྱུ་མཚན་དེ་ཁོ་བཙོན་ཁང་བཅུག་ལ་བ། ད་ཡིན་ན་དེའི་སྐབས་སུ་ཌོ་ནལ་ཊམ་བཙོན་ཁང་ནང་བཅུག་ཡོད་མ་ལ་ཨ་ནི་ཌོ་ནལ་ཊམ་གྱིས་ངས་འདི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་གང་ལྟར་ངས་དེ་འདྲ་རྩ་བ་ཉིད་བྱས་མེད་ལབ་ཀྱི་ད་དེ་གི་ཁྲིམས་དང་འགལ་བའི་ལས་ཀ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་དེ་གི་ཁྲིམས་དཔོན་དེ་མར་འགོ་ནས་བཙོན་ཁང་སླེབས་རྗེས་ཨ་ནི་ད་ཁོ་གི་ངོས་ནས་ད། ཚང་མ་ཤེས་ཀྱིན་ལ་ད་དོ་ཤ་ན་ཌོ་ནལ་ཊམ་གྱི་ངོས་ནས་དེ་འདྲའི་གི་པེ་ཤ་ངའི་གནས་ཚུལ་སྤྲད་ཡོད་རེད་བ། ཨ་ནི་དེ་སྤྲད་པ་ཙམ་མ་ཟད་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་བྱས་ཡོད་པའི་དེ་འདྲའི་གང་ལྟར་དཔང་རྟགས་ཚང་མ་ཁོ་ལ་བསྟན་ཡོད་མདོག་མདོག་སྐད་ཆ་བཤད་ཡོད་རེད་བ། ཨ་ནི་དེ་གི་དཔང་རྟགས་དེ་ཡང་ད་ལྟ་ཁོ་ཡི་ག་པར་བསྟན་གྱིན་ལབ་ན་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ད་ལྟ་ཨ་རིའི་མངའ་སྡེ་ད་ལྟ་ནིའུ་ཡོག་ནང་ལ་དེ་འདྲའི་ཁྲིམས་ཁང་བཟོ་རེད་བ། འོ་ཁོ་ཚོ་ལ་ཕར་ད་གང་ལྟར་གནས་ཚུལ་ཚང་མ་བཤད་ཀྱིན་ལ་རེད་བ། འོ་དེ་འདྲའི་གང་ལྟར་ད་རྒྱུ་མཚན་ཅིག་ལ་བརྟེན་རྗེས་ཨ་ནི་ད་གང་ལྟར་སང་ཉིན་གནངས་ཉིན་སུ་ད་ཌོ་ནལ་ཊམ་ཟིན་མེད་ཀྱི་དེ་འདྲའི་ཉེན་ཁ་ཞེ་པོ་ཅིག་སླེབས་ཀྱི་རེད་བ། ཨ་ནི་ད་ལམ་སང་ཟིན་གྱི་མེད་བ་ན་གང་ལྟར་ད་ད་ལྟ་ཌོ་ནལ་ཊམ་དེ་ད་ལྟ་ནིའུ་ཡོག་གི་དེ་ཁྲིམས་ཁང་དེ་ན་འགྲོ་ལ་དེ་ན་འགྲོ་བྱས་ད་ང་ཚོ་ཨིན་ཇི་སྐད་དུ་ཕིང་གར་པི་རིན་ཊི་ལབ་དགོས་རེད་བ། ད་ལྟ་ང་ཚོ་ལག་པ་དེ་བརྟག་དཔྱད་བྱས་ཡིན་ན་རེད་ཡང་གང་ལྟར་ད་དེ་ཕར་ད་ལྟ་ང་ཁྲིམས་དང་མཐུན་པའི་འགྲོ་ལུགས་འགྲོ་སྟངས་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ད་བྱེད་ག་ཡོང་དགོས་ཡོད་ལ་རེད་བ། འོ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆ་ལ་ཕར་དེ་ཚོ་གནས་ཚུལ་གང་ལྟར་དེ་འདྲ་གི་ཛ་དྲག་པོ་ཡོང་བ་འདྲ་བོ་ཆགས་ཀྱི་འདུག་བ། ད་ཡིན་ན་གང་ལྟར་ཌོ་ནལ་ཊམ་གྱི་ངོས་ནས་ད་རུང་ཡིན་ན་འདི་ཁས་ལེན་བྱེད་ཀྱི་ཡོད་མ་རེད། ཨ་ནི་ཁས་ལེན་བྱེད་ཚབ་ལ་ད་ད་རུང་ཕར་ད་ལྟ་བའི་ཌེན་སྲིད་གཞུང་ལབ་དགོས་རེད། ཡང་མིན་ན་གང་ལྟར་དམངས་གཙོ་ཚོགས་པར་སྐད་ཆ་བཤད་རེད། དམངས་གཙོ་ཚོགས་པར་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆ་ལ་ད་དམངས་གཙོ་ཚོགས་པ་གི་ངོས་ནས་ད་གང་ལྟར་བའི་ཌེན་གྱི་ངོས་ནས་དེ་འདྲ་གི་ད་ང་ཚོ་འཆར་གཞི་བཏིང་རྒྱུ་དེ་འདྲ་ལས་ཀ་ཞེད་སྣང་ཚ་བོ་ཞིག་ཨ་ནི་ཁོང་ཚོ་བྱེད་ཀྱི་འདུག་ལབ་རེད་བ། ད་དེ་ད་ལས་ཀ་ཞེད་སྣང་ཚ་བོ་ཡིན་ནམ་འདི་འཆར་གཞི་ཞེད་སྣང་ཚ་བོ་དེ་ག་རེ་ལབ་ན་ཨ་ནི་ཌོ་ནལ་ཊམ་དེ་ད་ལྟ་རང་ནས་ཏག་ཏག་བཟོས་རྗེས་ད་ལྟ་2024་གི་སྲིད་འཛིན་ནང་ལ་ལངས་མ་བཅུག་པའི་བཟོ་དེ་འདྲ་ཐབས་ཤེས་བྱེད་ཀྱི་ལབ་རེད་བ། འོ་དེ་གི་ལས་ཀ་ཞེད་སྣང་ཚ་བོ་དེ་ད་ལྟ་དམངས་གཙོ་ཚོགས་པ་ངོས་ནས་བྱེད་ཀྱི་འདུག་ཟེར། རྡོག་རྡོག་བཤད་ན་ཨ་ནི་ད་གང་ལྟར་ཁོང་ཚོ་གི་ངོས་ནས་ཌོ་ནལ་ཊམ་ལ་ད་ག་ལ་དེ་འདྲའི་ཆབ་སྲིད་ཀྱི་ཐོག་ནས་ད་དེ་འདྲའི་དཀའ་ངལ་འཕྲད་ཡིན་ནམ་ཆབ་སྲིད་ཀྱི་ཐོག་ནས་བརྙས་བཅོས་བཏང་ཡང་མིན་ན་འོས་ཤོག་ལ་གང་ལྟར་དེ་འདྲའི་གི་ཐེ་ཇུས་བཟོ་ར་བྱེད་ཀྱི་འདུག་ལབ་ནས་དེ་འདྲའི་གང་ལྟར་ད་སྐད་ཆ་ཞིག་ཌོ་ནལ་ཊམ་ངོས་ནས་བྱས་ཞིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ན་ད་སང་ཉིན་གནངས་ཉིན་དུ་ཌོ་ནལ་ཊམ་ཟིན་མེད་ཀྱི་གནས་སྟངས་ཤིག་སླེབས་བསྡད་རེད་བ། ཨ་ནི་ཟིན་པ་ཡིན་ན་ཨ་ནི་དེ་ལ་གཞིགས་པའི་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བྱེད་མཁན་དེ་གི་ད་ཨ་རི་ནང་ལ་རྙོག་དྲ་ག་རེ་བཤད་འདུག་ཡང་ཨ་རི་ནང་ལ་དཀའ་ངལ་ག་རེ་སྤྲད་ལབ་མཁན་དེ་ཨ་ནི་ད་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་ཕལ་ཆེར་ད་ལྟ་ད་ང་ཚོ་ཌོ་ནལ་ཊམ་དང་འབྲེལ་བ་གི་སྐོར་ལ་ད་གནས་ཚུལ་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ད་ལྟ་སང་ཉིན་གནངས་ཉིན་སུ་ད་ད་ལྟ་ཌོ་ནལ་ཊམ་དང་འབྲེལ་བ་གི་གནས་ཚུལ་དེ་ཚོ་སྐོར་ལ་ཨ་ནི་ཏན་ཏན་བྱས་ནས་ངས་ད་བརྙན་ཐུང་བཟོས་ཚར་ནས་ཚང་མས་གཟིགས་རོགས་བྱེད་ལན། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།